གཅིག་བ་ན་གཅིག་འགྲོ་ལེབ་དེ་གཅིག་བཏང་གི་ཤིང་ཁོ་ཕི་གེ་རི་ཤ། འདི་གས་ང་འདི་མཉམ་དུ་ཁྲིད་འགྲོ་གི་རེད། ཁྲིམས་ཟིན་ངས་འདི་གས་རྒན་ལགས་ང་འདི་གས་ཞུས་སོང་། འདི་བྱ་ར་ན་ང་འདི་ནང་ལ་དཀའ་ལས་རྒྱག་གི་ཟིན་མེད་བ། ཅི་ཅག་ཅག་དེ་འགྱོ་འགྲོ་རེད། རྒན་ལགས་སྐུ་མཁྱེན་ང་ཨེ་ཟེར་གྱི་འགྲོ་རྒྱུ་རེད། བཟོས་འདི་གས་བཟོས་པ་རེད། འདི་བར་ཁག་ད་འདི་ཤུགས་མེད་ལ་འདི་ཁྲིད་ཅིག་རེད་ད་ཕི་གེ། ཨ་ནི་ཕི་གེ་སླེབས་དུས་ཁོས་སྨན་ཁང་ནང་ཟེར་ཅིག་ཉལ་བསྡད་བྱས་ཤང་ཅོ་དང་ཨ་ནི་དེ་ཆུ་ཀུན་ཏུ་ཟེར་ཟེར་ཟས་བྱས་པགས་ཤིང་ཨེ་ས་ཁ་ཅིག་ཟེར་དུས་ཙམ་པ་ཆུ་ཀུན་ཏུ་རེ་རེ་སྟོང་ཕྲག་རེ་རེ་གཡུག་གི་རེད་ཁོས། ཤང་ཅོ་ནང་ཁྲི་རྐྱང་བྱས་ཁོས་བཀོལ་གི་རེད་ད། ད་ངའི་ལག་པ་འདི་གས་ག་འདྲས་སུ་ང་འདར་སྐད་རྒྱག་བཅུག་དཀོན་མཆོག་མཁྱེན་གྲོགས་པོ། དངོས་ཡོད་ཡག་ཐུབ་ན་ངས་དངུལ་ཁང་ཁ་ཆ་ཚང་རྫོགས་སོང་། དང་པོ་རྒྱ་རི་ཤོན་ཅིག་བཀོད་ང་རྒྱ་རི་འདི་ཁྲིད། དང་པོ་5000ཕྱིན་སོང་། དེ་འདྲ་ཨམ་ཆི་ལགས་ཀྱིས་བྱང་ཆུབ་ཤིང་ལ་ཤ་ཟེར་དུས་ཙམ་པ་ཚར་བ་རེད་ད། འདི་སུས་བཟོས་རེད། ངའི་སེམས་དང་ངའི་འདི་བཟོས་རེད། བྱས་ཙང་ང་ཚོ་སྤྱི་ཚོགས་སྒང་དགོས་ཡ་མི་འདུག་ག། ལགས་རེད། དེ་རེད་ཚང་། མི་ཟེར་མཁན་དེ་ཁྲིམས་འོག་ལ་འགྲོ་རོགས། རྟ་ཟེར་མཁན་དེ་སྒ་འོག་ལ་འགྲོ་རོགས། རྟ་ཟེར་མཁན་དེ་ཚུགས་པོ་ག་འདྲས་ཅིག་ཡོད་ཟེར་ནས་ཁོ་ལ་སྒ་ཅིག་གི་རྒྱབ་སྟར་ཀ་དེ་ཅིག་གློ་ཅིག་བསྡམས། ཨ་ནི་རིག་རིག་བཟོས། དེའི་ནང་ལ་རྐང་པ་ཅིག་བླུགས། མི་གཉིས་ཁ་ཤས་ཀྱིས་བཟོས། དེའི་སྒང་གཅིག་བཟོས་ན་རྐུབ་ལྕག་ཁ་ཤས་རྒྱག་གི་རེད། ཡ་ལས་འདི་དེ་འདུག་དེ་ནས་ཅིག་རྒྱག་གི་རེད། ཁོ་ལྟ་ས་ཡག་པོ་རེད་བྱས་ནས་གང་ལྟར་ལྟ་དེ་དེ་རེད། བྱས་ཙང་རྟ་དེ་སྒ་འོག་ལ་མ་འཇུག་ཟེར་ཅི་ཡོད། གང་ལྟར་ཆད་གི་རེད་བ། ཁོ་རྟ་ལྕག་བཏང་མ་རེད། གློག་བཏང་མ་རེད། གློག་བཏང་ཡིན་ནའི་ཁོ་གློག་རྫོགས་ནས་ཁོ་དེ་རེད་བ། ལགས་རེད། བྱས་ཙང་ང་ཚོ་བོད་ཀྱི་གཏམ་པ་དེ་ཚོ་མ་བདེ་ཡོད་མ་རེད་བ། དེ་ཚོའི་ཐོག་ནས་འགྲོ་བསྡད་དེ་གལ་ཆེན་པོ་ཞེ་དྲག་རེད་བ། བྱས་ཙང་ང་ཚོ་འདི་ནམ་རྒྱུན་ཁོ་ཡ་ཅིག་གཞོན་སྐྱེས་རྣམ་ཚོ་གིས་ད་ང་ཚོ་དང་བགྲོ་གླེང་གི་གཙང་མའི་ཐོག་ནས་ཅིག་ཉམས་མྱོང་སྤེལ་རེས་ཐོག་ནས་ད། ཕལ་ཆེར་ཚུར་ཕན་རེ་ལས་བསོད་ནམས་བསམ་པའི་ད་དེ་འདྲའི་རེ་བ་ཞུ་གི་ཡོད། ང་ཚོ་གཅིག་རྒྱག་རེས་བྱེད་མཁན་དེ་ག་བ་མེད་ཤག་ད་ང་ཚོ་ཁྱིམ་ཚང་གཅིག་གི་ནང་ལ་ཆ་བཞག་ན་དེ་གོ་ཡ་ཡོད་མ་རེད། ཏོག་ཙམ་ཡོང་གི་རེད། ད་མི་སྤུ་གུའི་དོན་དག་དང་སྤུ་གུ་གྲོས་མཛོད་རྣམ་པ་ཅན་གྱི་ཆ་རྐྱེན་དང་དེའི་འོག་ནས་ད་གཅིག་ཡོང་གི་རེད། ཡིན་ཀྱང་དེ་ཚོ་ཚང་མ་ལ་གོ་ངས་འདུག་བལྟས་པ་ཡིན་ན་ད་ལྟ་ཤོ་ཟེར་མཁན་དང་མ་ཅང་ཟེར་མཁན་སྟག་རྩེ་ཟེར་མཁན་དེ་ཚོའི་ཐོག་ནས་མང་པོ་ཅིག་ཡོང་གི་འདུག་འདི་ཚོའི་ཐོག་ལ་ཡང་ཐུགས་སྣང་གནང་རོགས་གནང་ཞེས་ཞུ་ཡིན། ལགས་སེ། ག་རེ་ཟེར་བཟའ་ཚང་ངོ་ལ་ཆ་བཞག་ན་ཁ་ཤས་ནང་ལ་བཞུགས་ཨ་ནི་ཐུག་འདུག་མ་ཅང་དེ་ཚོ་བརྗོད་བྱ་ཨ་ནི་ཁོར་ཤོག་གི་ཡིན་ན་གང་ཞིག་ཐ་མག་དེ་ཚོ་ཐ་མག་དེ་འདྲ་ཁ་ལ་སྐྱིར་ཆགས། ཕང་། ངས་རྦད་དེ་ཕང་གི་དེ་ནས་གང་ཐམས་ཅད་ཨ་ཅེ་ཁ་པར་ཞིག་སླེབས་སོང་། ཨོ། ང་ད་ལྟ་དེ་བསོད་ནམས་དང་དེ་དེ་ཡ། ཇོ་བོ་ཡིན་མིན་ཡ་ཡ་ད་གིན་ད། ལོག་ས་ཡ་ལེ་ཤི། ཐུབ་ད། དེ་ནས་བཏུང་ག་ཅིག་ཁོང་ད་བཏུང་ཤི་ཅིག་བཏུང་ད་མ་བཏུང་བཏུང་ཅིག་དེ་ཁོང་ཁྲོ་དང་ང་རྒྱལ་དང་གཏི་མུག་གི་དབང་གིས་ཞེ་པོ་ཅིག་བཏུང་ཡོད་ཨ་ནི་སྐྱེ་ཡོད་རེད། དེ་གང་འཚམ་ཅིག་ཨ་ཅེ་ཁ་པར་གཅིག་བརྒྱབ་གཉིས་བརྒྱབ་གང་འཚམ་ཅིག་ཁ་པར་ལས། ཨ། ཕི། འོ་ཨ་མའི་ཧུ་ཧུ། དེ་ནང་ལས་ད་འཁྲུག་རྩོད་ཞིབ་ཤོག་དེ། ནང་ལས་ད་འཁྲུག་རྩོད་བྱ་རྒྱུ་མཚན་ག་རེ། བུད་མེད་ཅིག་ཁག་ཡོད་མ་རེད་པ། གད་ཕྱིས་བྱེད་དགོས་རེད། ཉིན་རྒྱབ་དགོས་རེད། གཙང་སྦྲ་བྱེད་དགོས་རེད། སྤུ་གུའི་རྫར་མ་ལ་འཁྲུ་དགོས་རེད། སྤུ་གུ་ཕར་བྱེད་དགོས་རེད། ཚུར་སྐོང་དགོས་རེད། ཁྱིམ་ཚང་ནང་ལས་ཀ་ཙག་གི་ཙིག་གི་ལྟོ་ཆས་བཟོ་དགོས་རེད། རང་ར་ཟེར་རྒྱུ་དེ་དོན་དུ་ལྟོ་ཚུར་སྐྱེལ་དགོས་རེད། དུས་འདི་ཙམ་པ་ཡུལ་དེ་བཤད་རོགས། ཕང་ཤ་མ་ཡིན་ཅིག་ང་དེ་འདྲ་ཞིག་ནས་དེ་ངས་སྤུ་གུ་ལྟ་ཡ་ཅིག་ང་ལ་དེ་སྐྱག་པ་ཤོར་ཤོར་ངས་ང་རང་ཅག་ལྟ་ཉན་བྱོས་ཅིག་ངས་སུ་ཡིན་རང་ལ་ཕ་མ་ལ་ང་གཉིས་ཚ་ཁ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 ་བྱོས་ཡིན་ཟེར་ག་ཅིག་འདི་རྒྱུ་རྐྱེན་ག་འདྲ་ཐུག་ནས་ད་ང་རང་ཚོ་ཤོ་མ་ཆགས་ཟེར་གི་དེ་ཐུག་རེད་ད། འདི་ང་རྒྱལ་གྱི་ཕྲག་དོག་གི་རྐྱེན་ནས་ཁྱིམ་ཚང་ནང་ཤུགས་རྐྱེན་མང་པོ་ཅིག་འཕྲད། འདི་ཚོའི་ཐོག་ནས་ཨ་ཅིག་གི་ཐུགས་བསམ་བཞེས་དགོས་གལ་ཆེན་ཞིག་རེད། ང་རང་འདི་ཤོ་མ་ཆགས་དེ་འདི་སྡོད་མྱོང་མེད། དངོས་གནས་མི་ཚེ་ཧྲིལ་པོར་འདི་འདྲས་ཅིག་བྱེད་མྱོང་མེད། རྒྱུ་མཚན་གང་ཡིན་ཟེར་ན། ང་རང་ཚོ་དགེ་བའི་བཤེས་གཉེན་གྱི་བཀའ་དྲིན་ཟེར་ནས་མི་འདུག་ཕ་མ་བཟང་ཤོས་ཤིག་ཁེ། དེ་འདྲ་ཅང་ཉར་བཞག་སོ་ན་ཁོ་ཤི་ད་ཨོ་ཤི་ནས་ནི་ཧུ་ཤི་ནས་འདི་དེ། ན་ཞུ་ཡ་དེ་གཙོ་བོ་དེ་གང་ཡིན་ཟེར་ན་རྒན་ལགས་ཀྱི་དོ་དགོང་དམིགས་བསལ་གྱི་ང་རང་ཚོ་བོད་མི་རིགས་ཀྱི་རིག་གཞུང་གང་ཞིག་ཡིན་མིན་ལ་འདི་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་གནང་བའི་བརྒྱུད་རིམ་ནང་ལ་ད་ཅི་ང་རང་ཚོ་ཚང་མ་ལ་འོར་ཡ། འདུས་བྱས་ཀྱི་བསོད་ནམས་ཟེར་གྱི་འདུག་གལ་ཆེན་པོ་སོང་ཙང་། དེ་བ་དེ་འདི་ཨིན་ཀི་ཏྲ་ནི་ལ་ཨི་དི་ཕབ་ཏི་ནི་འདི་འདི་ད་ནི་བི་ནི། ཅེ་ད་ང་རང་ཚོ་འདི་ནས་ཉིན་འདི་ནས་མ་སླེབས་པ། འདི་ན་བླུགས་ཅེ་ཉམས་ལེན་བྱེད་ཀྱི་རེ་བ་ཞུ་གི་ཡོད། ཨི་སི་ཁྲོ་ཉིན་གྱི་ནང་ཨི་དི་པ་དི་དི་ཡི་དྲིན་ནི་ཨེ་ལ་ཨིན་སི་སོར་ཀྱ་ར། ཅེ་ཤེས་བཞིན་གོ་བཞིན་མིན། ཡོན་ཏན་ཡི་རྟགས་ཤིག་ཏུ་ཁྱི་ཡོན་ཏན་ཡིན། ཨི་སི་ཁྲིན་ཏུ་ནང་ཨིན་བ་ཏི་དི་ཡི་ལེ་ཡིན་ཏི་ཏེ། ཨི་སི་ཁྱུ་རོང་ཨིན་ལང་ཡིན། འདི་རྒྱུ་མཚན་གང་ཡིན་ཟེར་ན། ཁྱི་ཟེར་ཡོད་དེ། ང་རང་ཚོ་ལྟོ་ཅིག་སྟེར་ཡིན་ནས་དཔེ་མི་སྲིད་ཀྱི་ད་ངར་པོ་ད་དེ་འདྲ་ཅིག་ཁྱི་དེ་ཡོན་ཏན་ཡོད་རེད། ཨེ་ཟིན་གི་ཏྲ་ནང་ཨན་བ་ཏི་དི་ཡི་ཏི་ཀྲོང་ནི་ལ་ཨི་སི་ཧྥ། བྱས་ཙང་མིའི་ཡོན་ཏན་ཟེར་གང་སོང་འདི་མ་བླུག་ཡས་དེར་ཤེས་ཤིག་གོ་ཤེས་ལྟ་ཐུབ་ཤིག་འོ་ད་འདི་ཡོན་ཏན་ཟེར་ཡས་དེ། བྱས་ཙང་ང་རང་ཚོ་འདི་ནས་འདི་བ་མ་སླེབས་པ་བྱས། ད་ཙང་ང་རང་ཚོ་ཁྱི་ཟེར་ཡས་དེ་དཔེ་བྱས་བྱས་སྟོབས་ཆེ་ཆེ་དུས་གསུམ་འདི། དུས་གསུམ་དེ་ད་འབྲས་བུ་མ་བཀག་བྱས་གཞུག་གུ་དོམ་པའི་སྐྲ་བླུགས། ཁྱི་དེ་ཡོན་ཏན་ཡོད་མ་རེད། ལ་ཨིན་དི་བི་ཕོར་ཨིན་གི་སི་སོང་ཁྱི་ནི་ད་དེ། ཁྱི་དེ་དོག་མ་དོག་ཡོད་མ་རེད། ཨོ་ཁོ་ཟེར་ཤི། ཁོ་ཟེར་སོ། ཁོ་ཟེར་སོ། ད་འདི་འདྲ་རེད། ད་ངའི་དབྱིན་ཇི་དེ་དངོས་སུ་དབྱིན་ཇི་མ་རེད་དེ། ཡིན་ནའི་ཚོ་ང་ཚོ་བོད་མི་རིགས་དེ་རིག་གཞུང་གང་ཞིག་མི་འདུག་ཉམས་མྱོང་སྤེལ་རེས་ཐོག་ནས་ད་ཀླད་པ་དཀྲུག་བྱས། བརྟག་དཔྱད་ཞིབ་འཇུག་ཞིབ་ཅིག་གནང་བའི་བརྒྱུད་རིམ་དེ་ནས་འཕེལ་རྒྱས་རེད་པ། དུས་འདི་ཙམ་པ་ངས་ཕྱི་རྒྱལ་སྐད་དང་དེ་ཚོ་གང་ལོག་ཞིབ་འཇུག་ཞིབ་ཅིག་བྱེད་ཀྱི་ཡོད། ད་དབྱིན་ཇི་བརྗོད་པ་ཡིན་ནའི་ཁོར་མི་རང་བཞིན་གྱི་མིང་གི་དཔྱད་པ་དང་རྣམ་འགྱུར་དང་ཁོ་རའི་དགོད་བྲོའི་ཐོག་ནས་འགྲོ། ལགས་རེད་རེད། ཁོ་རའི་སྐད་ཆ་བཤད་སྟངས་བྱས་ཤིང་དབྱིན་ཇི་རྒྱབ་རེ་བྱས་ནས། ཁོ་ལག་པ་དེ་ཚིག་ཚིག་དེ་ལ་ཨེ་བ་དེ་ནི་གི་དེ་བོ་ཨེ་སེ་ས་ན་འདི་འདི་ཟེར། ཁོ་མི་དེ་དེ་ཅེ་དཔྱད་པ་དེ་དོན་དོན་མི་ཕར་ཕྱོགས་ཉན་ཉན་ན་དྲག་པོ་རོ་བ་ཞིག་དང་ཚུལ་འདི་སྤྲོ་སྣང་དེ་གྱིས་ཐུག་རོ། ལགས་རེད། ད་ག་ཅེ་ཕེ་ཕེ་ཏེ་ཏོང་ཡེ་ཕེ་ཕེ་ཏེ་ས་ག་ཅེ་མི་སྣང་བ་འགྲོ་རོ། ལགས་རེད་རེད། བྱས་ཙང་དེ་འདྲ་རེད། བྱས་ཙང་ཁྱེད་རྣམ་པས་དེ་ནས་མར་དར་རྒྱས་ནང་ལོགས་ལ་ཅིག་རི་པིན་སྐད་སྒྱུར་ཟེར་དེ་འདྲ་གསུངས། ད་རི་པིན་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་རི་པིན་ཁོང་ཚོའི་ནང་ལོགས་ལ་ཆ་བཞག་ན་གུས་ཞབས་དེ་ང་ཚོ་བོད་ཀྱི་མི་རིགས་ནང་བཞིན། བུད་མེད་ཅིག་ལ་ཆ་བཞག་ན་ཨ་ནི་བོད་དེ་ནང་ལོགས་ཡ་གསོལ་ཇ་ཅིག་བཀྱག་ཡོང་དུས་འདིའི་སྒང་ལྟོ་ཕད་ཆུང་ཆུང་ཅིག་འཁྱེར། དེ་འདྲ་ཅང་ཉར་ཤག་སོ་ན་ཁོ་ར་ཤི་ད་ཨོ་ཤི་ནས་ནི་ཧུ་ཤི་ནས་འདྲ་དེ། དེ་འདྲའི་གི་རྣམ་འགྱུར་འདུག་ལགས་རེད། ད་དྲག་པོའི་ཕྱོགས་ནས་འགྲོ་ལ་ཁོ་དམག་རྒྱུ་དེ་འགྲོ་པ་ཁོ་པའི་དངངས་སྐྲག་དང་དེ་འཇིགས་པའི་ཁོ་ནས་འགྲོ་རུ། དེ་ནི་དེ་པ་ཁོ་ཡག་དྲག་ཤུགས་དེ་བསྟན་འགྲོ། ལགས་སོ་ལགས། ཡོ་ཤི། སོ་ནོ་གོ་ར་ད། གོ་ར་བ་ན་ན་དེ་ནོ་ན་དེ་དེ། ཁི་ཤི་ནོ་ན་དེ། ཧའི། ས་ཆེ་ཆེ། ཁོ་ར་ཤི་གི་དེ་མ་འདྲ་ཞིག་འདུག་ག་ད་རྒྱ་གར་གྱི་ནས་བྱས་ན་མིག་ཡིན་འདུག་ཟུ་ཡང་དཔྱད་པ་འདུག་ཟུ་ཡང་བཀྱག་དགོས་ཟེར། ལགས། མོ་ཅི་ན། तुम हेल की जान है, सोचने के लिए। ཨ་ནི་འགོ་འཛུགས་ཞུ། ད་ང་ཚོའི་མི་ཚེའི་དོན་ཆེན་དེ་འདུག་བྱས་ན་ཧ་ཧུ་འགྲོ་དགོས་དེ་གལ་ཆེན་པོ་ཞིག་ལགས་རེད། འདི་རེད་ཚོད་ལ་ལགས་རེད། དོན་སྙིང་ལྡན་པའི་འཚོ་བ་ཟེར་མཁན་དེ། དོན་དང་ལྡན་པ། སྙིང་པོ་དང་ལྡན་པ། དེ་ཡིན་དུས་ཙམ་པ་ཧ་ཧུ་ཟེར་འགྲོ་སོང་ཙང་ང་རས་ད་དར་རྒྱས་ནང་ལ་དེ་ནས་མར་ཞུ་ཡས་དེ་ད་གཅིག་ནས། བོད་མི་རིགས་ཟེར་མཁན་དེ་འཛུམ་མདངས་དེ་ཡིན་པ། གང་ཞིག་ལ་ང་རང་ཚོ་ད་ཅིག་འཚོ་བའི་ནང་ལོགས་རྙོག་འཛིང་མང་པོ་ཅིག་འཕྲད་དགོས། ལགས་རེད། འཚོ་བའི་དཀའ་ངལ་དེ་ཆ་རྐྱེན་ངོས་ནས་ཅིག་རྦད་དེ་དམར་འཛིང་ནང་བཞིན་ཆགས་ཀྱི་ཡོད་རེད། ཨ་ནི་ཁ་ཤས་ཕོ་རྒོད་མེ་རྒྱག་མཁན་དེ་འདྲ་འདུག་རྒན་ལགས། བསམ་བློ་གཏོང་ཡ་མང་དྲགས་བྱས། ད་ད་ཕ་ཡ་ད་ཡོང་། ཨ་ནི་འདི་གའི་མེ་རྒྱུག་སོང་། ཨེ་ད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 ། དངོས་གནས་དེ་འདྲ་འདུག་ག་ད་རྙོག་འཛིང་ཆེན་པོ་ཞིག་བྱས་བྱས། དེ་ཚོའི་ཐོག་ནས་བསམ་བློ་འདྲ་མ་འདྲ་བཏང་པའི་རྐྱེན་གྱིས་ཨ་ནི། སེམས་ལ་སྡུག་བསྔལ་མང་པོ་ཅིག་ཡོང་གི་འདུག་རེད་དེ་རེད། དེ་ཡིན་དུས་ངའི་བརྙན་ཐུང་འདི་མཐོང་རྗེས་དེ་ནས་བལྟས་ཡོང་དུས་ཙམ་པ་ཨེ་ཏོག་ཙམ་མར་ཞི་ཅིག་འཇམ་ཡིན་ནའི། ཏོག་ཙམ་ཁྱད་པར་མེད་འགྲོ་བསམ་སོང་། ལགས་རེད་དེ་རེད། སོང་ཙང་། དེ་བ་དེ་འདི་ཨིན་ཀི་ཏྲ་ནི་ལ་ཨི་དི་ཕབ་ཏི་ནི་འདི་འདི་ད་ནི་བི།